རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཉེ་ཆར་སིང་ག་ལའི་ནང་པའི་དབུ་ཁྲིད་ཀྱི་དགེ་སློང་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སངས་རྒྱས་ཀྱི་རིང་བསྲེལ་ཕུལ་བ་དང་། རིང་བསྲེལ་དེ་སེར་སྐྱའི་གྲོང་གི་ཐོབ་སྐལ་རིང་བསྲེལ་ཟེར་དོན་ཅི་ཡིན། ༸གོང་ས་མཆོག་དང་སིང་ག་ལའི་དགེ་སློང་དེ་ཚོ་འབྲེལ་བ་བྱུང་སྟངས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་དང་། ད་ག་ནང་བཞིན་ཉི་ཧོང་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ཡང་སྟེང་རིན་པོ་ཆེ། ད་ཉེ་ཆར་སིང་ག་ལའི་དགེ་སློང་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་༸གོང་ས་མཆོག་ལ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་ཕུལ་ཡོད་པ་རེད། དེ་འདྲ་ད་ང་ཚོ་གསར་འགྱུར་འདྲ་དེ་འདྲ་བདུན་ཕྲག་སྔོན་མ་ནས་བསྟན་ཚར་རེད། དང་པོ་དེ་ལ་སངས་རྒྱས་ཀྱི་རིང་བསྲེལ་ཟེར་ན་ག་རེ་ཟེར་གྱི་ཡོད་རེད། ལགས་སོ། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ལྟ་སངས་རྒྱས་ཀྱི་རིང་བསྲེལ་ཞུ་ཡས་དེ་ད་དེང་སང་རིང་བསྲེལ་གྱི་ཐ་སྙད་དེ་མང་ཆེ་བ་དེ་ད་ལྟ་འཕེལ་གདུང་གི་རིང་བསྲེལ་དེ་ལ་གོ་བསྡད་ཀྱི། ང་ཚོ་བླ་མ་སྐྱེས་ཆེན་དམ་པ་ཡིན་ན་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་ན་རེད། སྐུ་རུས་ལས་མར་འདུག་སེ་འཁྲུངས་བཞག་པའི་ད་འཕེལ་གདུང་ཟེར་ན་རིལ་བུ་ནང་བཞིན་མ་ཎི་རིལ་བུ་ལྟ་བུ་དང་ཆེ་ཆུང་ཅི་རིགས་པ་ཁ་དོག་ཅི་རིགས་པ་ཡོད་དེ། དེ་འདྲའི་གི་འཕེལ་གདུང་གི་རིང་བསྲེལ་དེ་ལ་གཙོ་ཆེ་བ་ཅིག་མང་ཆེ་བ་ཅིག་དེ་འདྲ་ཅིག་ལ་གོ་བསྡད་ཀྱི་འདུག་ད་ཡིན་ན་ཡང་རིང་བསྲེལ་ཟེར་དེ་རྣམ་པ་ཐམས་ཅད་དུ་འཕེལ་གདུང་གི་རིང་བསྲེལ་རིལ་བུ་ལྟ་བུ་དེ་འདྲ་ལ་གོ་དགོས་ཡ་གི་ངེས་པ་མི་འདུག་རིང་བསྲེལ་ལ་ཅིག་རྣམ་པ་གསུམ་དུ་དབྱེ་བ་དང་། རྣམ་པ་ལྔ་རུ་དབྱེ་བ་དང་། རྣམ་པ་བཞི་རུ་དབྱེ་བ་དང་། དེ་ནི་སྣ་ཚོགས་པ་ཅིག་འདུག་ཡོངས་གྲགས་རྣམ་པ་བཞི་རུ་དབྱེ་ཡོང་དུས་སྒང་ལ་ཆོས་སྐུའི་རིང་བསྲེལ་ཟེར་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའི་གཟུངས་སྔགས་ཁྱད་པར་ཅན་དང་། ད་གསུང་གི་དེ་འདྲའི་གི་ཆ་ལ་ཡང་ཕྱག་ཆེན་གྱི་མདོ་སྡེ་རིན་པོ་ཆེ་ལྟ་བུ་དེ་འདྲ་ལ་ཡང་ཆོས་སྐུའི་རིང་བསྲེལ་ཟེར་དང་། ད་ནང་བཞིན་གྱི་སྐུ་བལ་གྱི་རིང་བསྲེལ་ཟེར་བྱས་ནས་སྐུ་བལ་གྱི་རིང་བསྲེལ་གསུངས་དུས་སྒང་ལ་དབུ་སྐྲ་དང་སེན་མོ་དང་སྐུ་ཡི་ཆ་ཤས་དེ་ཚོ་གྲས་དེ་ལ་གསུང་ཡ། ད་ནང་བཞིན་གྱི་ད་གིན་གོང་དུ་ཞུས་བསྡད་ཀྱི་སྐུ་གདུང་ད་རུས་པ་སྐུ་རུས་རང་ལ་འདུག་སེ་བྱས་ནས་སྐུ་དེ་དེ་འདྲའི་གི་རིང་བསྲེལ་གྱི་རྣམ་གྲངས་མི་འདྲ་བ་དེ་འདྲའི་ཡོང་བསྡད་ཀྱི་འདུག་ལགས། ཨོ། ད་ག་ནང་བཞིན་ད་ལྟ་འདི་རིན་པོ་ཆེ་གིས་གསུངས་ཁྱེད་རང་གི་ལན་དེ་འབྲེལ་བ་ཡོད་པའི་ང་ཚོ་འདི་བརྙན་འཕྲིན་ལྟ་མཁན་ཅིག་གིས་ནི་རིང་བསྲེལ་ལ་དབྱེ་བ་གསུམ་བཤད་པའི་ནང་ནས་རྒྱལ་བ་རིན་པོ་ཆེ་ཕུལ་བ་དེ་རིགས་གང་རེད། དེ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་འཁྲུལ་མེད་ཡིན་པས་ནི་ང་ཚོ་དཔང་རྟགས་ག་རེ་ཡོད་རེད་ཟེར། དེ་འདྲ་ང་ཚོ་བོན་པོ་སྒང་པ་བཀྲ་ཤིས་ཕུན་ཚོགས་ཟེར་ཡ་ཅིག་གི་དྲི་བ་ཅིག་འདུག་དེ་རིན་པོ་ཆེ་ད་དངོས་གནས་འདི་རིགས་གང་ལ་གཏོགས་ཀྱི་རེད། དངོས་གནས་ད་འཁྲུལ་མེད་ཡིན་པ་དེ་ང་ཚོ་ག་འདྲ་ཧ་གོ་གི་རེད། ད་ད་ལྟ་འདི་ད་ལྟ་ཕུལ་བཞག་པ་དེ་ཁོ་རང་ཚོ་གསུང་ཡག་ལ་ཕལ་ཆེར་སྐུ་རུས་ཀྱི་ཆ་ཤས་ཅིག་རེད་ཟེར་གྱི་འདུག་ཟེར་གྱི་ནས་ཞུས་སོང་། ད་དེ་ཡིན་དུས་སྒང་ལ་སྐུ་གདུང་གི་རིང་བསྲེལ་ཟེར་དེའི་ཁོངས་སུ་གཏོགས་ཡོད་པ་རེད། ད་དེ་ཡིན་པ་ཡིན་ན་དེ་ང་ཚོ་མཇལ་དུས་སྒང་ལ་ཡང་དེ་སྐུ་རུས་ཀྱི་ཆ་སུ་འདྲ་དེ་མ་གཏོགས་འཕེལ་གདུང་གི་རིང་བསྲེལ་རིལ་བུ་ལྟ་བུ་དེ་རེད་མི་འདུག་ད་ད་ལྟ་དེ་ལོ་རྒྱུས་འཁྲུལ་མེད་ཡིན་སྟངས་ཟེར་དེ་དེ་རེད་ཤག་ད་གང་ལྟར་དབྱིན་ཇིའི་གི་རྒྱ་གར་བཟུང་བའི་ཁ་ཐོག་དེ་ལ་ད་ལྟ་ང་ཚོ་གནས་ཆེན་ད་ལྟ་རྩྭ་མཆོག་གྲོང་ཡིན་ན་དེའི་གི་ས་འོག་ནས་ཐོན་བཞག་པའི་གང་ལྟར་རིལ་བུ་གི་སྒྲུང་དེ་འདྲ་མང་པོ་གནས་བཞིན་ད་དེ་ནས་མར་འཁྱེར་འགྲོ་རྒྱུ་དེ་འདྲའི་གི་བརྒྱུད་རིམ་གྱི་གསུང་ཡ་འདུག་ད་དེ་ཁོ་ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཡིན་ན་གཅིག་བྱས་ན་རྒན་བྱམས་པ་བསམ་གཏན་ལགས་ཀྱིས་གསུང་ཡ་ཡོད་ཀྱི་རེད་བསམ་གྱི་འདུག་ཞེས་བྲིས། ལགས་སོ་རྒན་ལགས། དེ་ནས་རྒན་བྱམས་པ་བསམ་གཏན་ལགས། ད་ད་ལྟ་ཡོངས་གྲགས་ཅིག་གི་རྒྱལ་བ་རིན་པོ་ཆེ་ཕུལ་བའི་ནི་རིང་བསྲེལ་འདི་ཡོངས་གྲགས་དེ་ག་རེ་ཟེར་གྱི་འདུག་ཟེར་ན་ཀ་པིལ་ཝ་སྟུ་པོར་ཤན། ད་སེར་སྐྱའི་གྲོང་ང་ཐོབ་པའི་ནི་ཐོབ་སྐལ་དེ་གི་སྐལ་བ་དེ་གི་ནང་གི་ནི་རིང་བསྲེལ་རེད་ཟེར་འགྲེལ་བཤད་ཨིན་ཇིའི་ནང་དེ་འདྲ་བརྒྱབ་ཡོང་གི་འདུག་ཀ་པིལ་ཝ་སྟུ་སེར་སྐྱའི་གྲོང་གི་ཐོབ་སྐལ་གི་རིང་བསྲེལ་ཟེར་ན་ག་རེ་ཟེར་གྱི་ཡོད་རེད་འདི། རེད། ད་ཀ་པིལ་ཝ་སྟུ་ང་ཚོ་འདི་གཅིག་མཁྱེན་དགོས་པ་རེད། ད་ལྟའི་ཆ་ལ་ཀ་པིལ་ཝ་སྟུ་དེ་ངོས་འཛིན་བྱེད་སྟངས་གཉིས་ཡོད་རེད། གཅིག་དེ་ད་ལྟ་བལ་ཡུལ་གྱི་ནང་ལོགས་ལ་ཏི་ལ་རོ་ཀོ་ཊི་ཟེར་དེ་ས་ཆ་དེ་བལ་ཡུལ་གྱི་ནང་གི་ཨ་ནི་ཀ་པིལ་ཝ་སྟུ་སེར་སྐྱའི་གྲོང་དེ་ཡིན་པ་ངོས་འཛིན་གཅིག་བྱེད་ཀྱི་ཡོད་རེད། ཀ་པིལ་ཝ་སྟུ་གཅིག་དེ་བལ་ཡུལ་དང་རྒྱ་གར་གཉིས་ཀྱི་ས་མཚམས་ཀྱི་ཨ་ནི་རྒྱ་གར་གྱི་ས་ཁོངས་ཀྱི་ནང་ལ་ཨ་ནི་པི་པར་ཝ་ཟེར་གྱི་ས་ཆ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དང་ཀ་པིལ་ཝ་སྟུ་དེ་ད་ལྟ་སྤྱི་ཡོངས་རབ་བྱེད་དུས་ཙང་ནས་དཔེར་ན་རྒྱ་གར་རབ་བྱེད་ན་པི་པར་ཝ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་བལ་ཡུལ་གྱི་ཕྱོགས་ལ་ཡིན་ན་ཡོངས་གྲགས་ལ་ཕལ་ཆེར་ང་ཚོ་ཀ་པིལ་ཝ་སྟུ་ཟེར་དུས་ཕལ་ཆེར་བོད་པ་ཚོས་ཡོངས་གྲགས་ལ་བོད་པ་ཚོས་ངོས་འཛིན་བྱས་ཏེ་དེ་ཕལ་ཆེར་བལ་ཡུལ་གྱི་ནང་ལ་ཀ་པིལ་ཝ་སྟུ་ད་ལྟ་ ཏི་ལོ་ར་ཀོཊ་ཟེར་དེ་ལ་ངོས་འཛིན་བྱེད་ཀྱི་འདུག་ག། ད་ད་ལྟའི་རིང་བསྲེལ་འདི་ད་ལྟ་ཉེ་ཆར་རང་ཨ་ནི་སི་རི་ལང་ཀའི་དགེ་སློང་ག་རེ་ཟེར་དགོས་རེད་ཀྱིས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་བ་འདི་རྒྱ་གར་གྱི་ས་ཐོག་ལ་མཁས་པའི་ད་ལྟ་པི་པར་བ་དེ་ནས་ཐོན་པའི་རིང་བསྲེལ་རེད། དེ་ནས་ཐོན་པའི་རིང་བསྲེལ་དེ་རེད། བྱས་ཙང་། དེ་ནས་ཐོན་པའི་རིང་བསྲེལ་དེ་རེད། དེ་ཡིན་ཙང་རིང་བསྲེལ་འདི་ཀ་པིལ་ཝ་སྟུ་ཟེར་དུས་ཙང་ནས་ང་ཚོ་རིང་བསྲེལ་འདི་ཐོན་ས་གི་ཀ་པིལ་ཝ་སྟུ་དེ་དེང་སང་ཡོངས་གྲགས་ལ་ཀ་པིལ་ཝ་སྟུ་ཟེར་ནས་ངོས་འཛིན་བྱེད་སའི་ས་ཆ་གཉིས། གཅིག་བལ་ཡུལ་ཁོངས་ལ་ཡོད། བལ་ཡུལ་གྱི་ས་ཁོངས་དང་གཅིག་རྒྱ་གར་གྱི་ས་ཁོངས་ལ་ཡོད་པ་དེ་གཉིས་ཀྱི་ནང་ནས་ད་ལྟ་རྒྱ་གར་གྱི་ས་ཁོངས་ནས་ཐོན་པའི་པི་པར་བ་ཟེར་ནས་ཟེར་ས་དེ་རེད། རྩ་བའི་ས་ཆ་འདི་གཉིས་གཉིས་ཀྱི་བར་ལ་རྒྱང་ཐག་ཀི་ལོ་མི་ཊར་17་ཡས་མས་ཅིག་མ་གཏོགས་ཡོད་མ་རེད། དེ་ཡིས་ཁོ་གཉིས་གཉིས་ཀྱི་ཕལ་ཆེར་དཀྱིལ་ཏག་ཏག་རེད་པ། དེ་ལ་ལུམ་བི་ནི་ཡོད་རེད། ལུམ་བི་ནི་ནས་ཕར་བལ་ཡུལ་གྱི་ནང་གི་ཀ་པིལ་ཝ་སྟུ་ཟེར་ས་དེ་ཕར་ལ་ཕྱིན་ན་ཡང་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཡས་མས་ཅིག་གི་ས་ཆ། གང་ལྟར་ཀི་ལོ་མི་ཊར་ད་17་ཡོད་ན་ད་བཅུ་གྲངས་ཡས་མས་ཅིག་ཡོད་ཀྱི་རེད། ཨ་ནི་གཞན་དག་དེ་ལུམ་བི་ནི་ནས་ཚུར་རྒྱ་གར་ས་ཐོག་ལ་ཚུར་ཡོང་ན་ཡང་ཐད་ཀར་ད་ཡོང་ན་ཨ་ནི་ཆུ་ཚོད་ཕྱེད་ཀ་ལྷག་ཙམ། གང་ལྟར་ཀི་ལོ་མི་ཊར་17་གྱི་ཀ་པིལ་ཝ་སྟུ་གཉིས་དེ་གི་བར་གྱི་རྒྱང་ཐག་དེ་ཀི་ལོ་མི་ཊར་17་ཡས་མས་ཅིག་བྱས། ཨ་ནི་དཀྱིལ་དེ་ལ་ལུམ་བི་ནི་ཡོད་པ་བྱས་འདུག་ཟེར་རེད། ས་ཆ་འདི་གཉིས་གཉིས་དེ་ད་ལྟའི་ཆ་ལ་གཅིག་རྒྱ་གར་གྱི་ས་ཁོངས་དང་གཅིག་བལ་པོའི་ས་ཁོངས་ལ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སྔ་མོ་འདི་གཉིས་གཉིས་དེ་རྒྱལ་པོ་ག་རེ་ཟེར་དགོས་རེད། རྒྱལ་པོ་ཟས་གཙང་གི་ཨ་ནི་མངའ་ཁུལ། ཤཱཀྱའི་གྲོང་གི་མངའ་ཁུལ་ཆར་གཏོགས་རེད་བསྡད་ཡོད་རེད། བྱས་ཙང་ད་ལྟ་ཐོན་ས་འདི་ང་ཚོ་ཀ་པིལ་ཝ་སྟུ་ཟེར་འདི་ངོས་འཛིན་བྱེད་ས་གནང་དགོས་ཡ་འདི་ད་ལྟ་རྒྱ་གར་གྱི་པི་པར་བ་དེ་ནས་ཐོན་པའི་དེ་རེད། ད་དེ་ཡིན་ཙང་ད་ལྟ་འདི་ཁྱེད་རང་བསྟན་གནང་སོང་། ད་ལྟ་རིང་བསྲེལ་གྱི་བླུགས་སའི་བུམ་པ་འདིའི་སྒང་གི་ཡི་གེ་དེ་ནས་ཁ་གསལ་པོ་སྟོན་གྱི་རེད། དེ་འདི་རྒན་ལགས། ད་ལྟ་རིང་བསྲེལ་སྒང་གི་ཡི་གེ་དེ་Brahmanic script འམ་བྲམ་ཟེ་གི་ཡི་གེ་རེད་ཟེར་དེ་འདྲ་ཟེར་གྱི་འདུག། ཡིན་ན་ད་སངས་རྒྱས་སྐུ་མྱ་ངན་ལས་འདས་པའི་སྐབས་དེ་ཨ་ནི་ཡི་གེ་འདི་ཡོད་མ་རེད། ཡི་གེ་འདི་ལོ་150་ཐམ་པ་གི་རྗེས་ནས་ཨ་ནི་གསར་བཟོ་བྱེད་རྒྱུ་རེད་ཟེར་གྱི་འདུག། དེ་ག་འདྲ་ཟེར་ནས་དེ་ད་ཡོང་སྲིད་ཀྱི་རེད། ཡི་གེ་དེ་མེད་པ་ཡིན་ན་ཡི་གེ་དེ་དོན་དག་དེ་ཨ་ནི་འདི་སངས་རྒྱས་ཤཱཀྱ་མུ་ནེ་དང་ཨ་ནི་སྐུ་མཆེད་དེ་ཚོ་གི་ཨ་ནི་ད་རུས་པ་དེ་ཡིན་ཟེར་འཁོད་ཡོད་རེད་ཟེར་གྱི་འདུག། དེ་རེད་པས། ད་འདི་འདྲ་རེད། ཡི་གེ་འདི་ད་ཕལ་ཆེར་ད་འདི་དོགས་པ་ཡོད་རྒྱུ་གོ་གི་མ་རེད་བསམ་གྱི་འདུག། ཡི་གེ་འདི་འབར་མའི་ཡི་གེ་ཟེར་གྱི་ཡོད་མ་རེད། Brahmi script ཟེར་ཡ་འདི་ཚངས་པའི་ཡི་གེ་ཟེར་ཡ་འདི་རེད། རྒྱ་གར་གྱི་ཚངས་པའི་ཡི་གེ་འདི་དུས་རབས་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་རིང་བསྲེལ་འདི་གི་དུས་ཡུན་དེ་ཡང་མཁས་པ་སོ་སོ་གི་ག་རེ་ཟེར་དགོས་རེད། དཔྱད་པ་བྱེད་སྟངས་དང་མཁས་པ་ཚོ་གི་འདོད་ཚུལ་རུ་སྣ་ཚོགས་ཡོད་རེད། ཁ་ཤས་ཀྱིས་ཟེར་དུས་ཙང་ནས་འདི་སྤྱི་ལོའི་སྔོན་གྱི་དུས་རབས་དྲུག་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ད་ག་རང་ལ་མར་ཨ་ནི་རིང་བསྲེལ་འདི་ཨ་ནི་མཆོད་རྟེན་གྱི་ནང་ལ་མར་བཞུགས་སུ་བཅུག་པ་རེད། དེ་འདྲ་ཡིན་ཙང་སྤྱི་ལོའི་སྔོན་གྱི་དུས་རབས་དྲུག་པའི་ནང་གི་རེད་ཞུ་མཁན་ཡང་ཡོད་རེད། ཁ་ཤས་ཀྱིས་འདི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ཀྱི་ཡས་མས་ཀྱི་སྤྱི་ལོའི་སྔོན་གྱི་དུས་རབས་གསུམ་པ་རེད་ཟེར་ནས་ཞུ་མཁན་ཡོད་རེད། དུས་ཚོད་ཀྱི་ཆ་ནས། ཡིན་ན་ཡང་ད་ལྟ་འདི་གི་ཡི་གེ་འདི། ཡི་གེ་འདི་གི་ཡིག་གཟུགས་འདི་ལ་Brahmi script ཟེར་འདི་ཚངས་པའི་ཡི་གེ་དེ་རེད། ཡི་གེ་འདི་ཡོད་རེད། ཡི་གེ་འདི་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཡི་གེ་འདི་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། དེ་ཡི་གེ་འདི་ཡོད་རེད། ཡོངས་གྲགས་རེད་དེང་སང་། དེ་ནས་ཡི་གེ་འདི་གི་ནང་ལོགས་ཀྱི་སྐད་འདི། ཡི་གེ་འདི་ཡིག་གཟུགས་འདི་ཚངས་པའི་ཡི་གེ་བྱས། སྐད་འདི་ག་རེ་རེད་ཟེར་ན་ང་ཚོ་རྒྱ་གར་གྱི་ཡུལ་མི་རང་བཞིན་པའི་སྐད་རྙིང་པ་རེད། ཡུལ་མི་རང་བཞིན་པའི་སྐད་ལ་ཡང་ཁོ་ཡུལ་སྐད་རེད་པ། ཡུལ་སྐད་བྱས། ཡུལ་སྐད་དེ་དུས་ཚོད་དུས་ཚོད་ཕྲན་བུ་ཕྲན་བུ་འགྱུར་འགྲོ་ཡ་ཡིན་ཙང་འདི་ཡུལ་སྐད་ཡུལ་མི་རང་བཞིན་པའི་སྐད་རྙིང་པ་ཅིག་རེད། ལགས་སོ། འོ་དེ་རེད། ལགས་སོ། དེ་ནས་ད་ཡང་ནི་རིན་པོ་ཆེ་ད་ད་ལྟ་དེ་ནུབ་ཕྱོགས་པས་བྲིས་པའི་དེ་འདྲ་ཆོས་འབྱུང་རེད། དེ་འདྲ་གི་ནང་ག་རེ་ཐོན་གྱི་འདུག་ཟེར་ན། སངས་རྒྱས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ད་དཔེ་དེ་ད་རིང་བསྲེལ་དེ་ནི་ད་དཔེ་དེ་ད་རྩོད་པ་བྱུང་བ་རེད། རྩོད་པ་བྱུང་ནས་ད་མཐའ་མ་དཔེ་དེ་ད་ཅིག་ད་སེར་སྐྱའི་གྲོང་མ་ག་དྷ་ཀོ་ས་ལ་དེ་འདྲ་དཔེ་དེ་རྒྱལ་ཁབ་རྒྱལ་ཁབ་དཔེ་དེ་རྩོད་པ་ཞེ་པོ་བྱུང་བ་རེད། མཐའ་མ་དེ་བགོ་བཤའ་བརྒྱད་ལ་བརྒྱབ་བྱས་ནས་ད་ལྟ་གི་འདི་ཀ་པིལ་ཝ་སྟུ་གི་ད་སེར་སྐྱའི་གྲོང་གི་རིང་བསྲེལ་ཟེར་ཡ་དེ་དེ་གི་སྐད་ལ་དེ་རེད་ཟེར་ནུབ་ཕྱོགས་པ་ཚོ་དེ་ཚོ་ཟེར་གི་འདུག། བོད་པའི་ཆོས་འབྱུང་ར་དེ་འདྲ་གི་ནང་སངས་རྒྱས་རིང་བསྲེལ་དེ་ཆ་བརྒྱད་ལ་བགོ་བཤའ་བརྒྱབ་སྟངས་དེ་ག་རེ་ག་རེ་འཁོད་ཡོད་རེད། ད་འདི་གཅིག་གྱུར་རེད་བསམ་གྱི་འདུག། འདུལ་ད་གཞུང་དེ་འདྲའི་དང་ཡོངས་གྲགས་ཀྱི་སྟོན་པའི་རྣམ་ཐར་གྱི་ནང་ལོགས་ལ་རྩྭ་མཆོག་གྲོང་དུ་མྱ་ངན་ལས་འདས་ནས་དེ་ནས་ ད་རྗེས་འཇུག་གི་སློབ་མ་ཚོ་དང་ཕྱོགས་བཞི་མཚམས་བཞི་གི་རྒྱལ་ཕྲན་ཁག་གི་ད་སྟོན་པའི་གི་སློབ་མ་དེ་ཚོ་གྲས་དེ་ད་སངས་རྒྱས་ཀྱི་སྐུ་གདུང་དེ་ད་ང་ལ་དགོས་ཀྱི་ཁོ་ལ་དགོས་ཀྱི་ཟེར་བཞིན་རྩོད་པ་ཡོང་དུས་སྒང་ལ་ཨ་ནི་བགོ་བཤའ་གྲངས་རྩིས་ཀྱི་བགོ་བཤའ་བྱས་བཞིན་ནས་ཆ་བརྒྱད་ལ་བགོས་བྱས་ཕྱོགས་སོ་སོ་སོ་ལ་བཀྲམ་པ་རེད། ཡིན་ན་སྐབས་དེ་དུས་གསུང་སྲོལ་གཅིག་ལ་དངོས་གནས་ཀྱི་སྐུ་གདུང་གི་རིགས་ཟེར། ད་སྐུ་གདུང་གི་རིགས་སྐུ་རུས་དེ་མཚན་བཞི་ཆེ་བ་བཞི་དེ་མ་གཏོགས་ལྷག་ཡོད་མ་རེད། གཞན་དག་སྐུ་རུས་ཀྱི་ཆ་ཚང་མ་ལོ་འཕེལ་གདུང་གི་རིགས་ཟེར་ལས་རིགས་ཟེར་དུ་གྱུར་བྱས་བྱས་ནས་ནི་འཕེལ་གདུང་གི་རིགས་ཟེར་ཁྲི་གང་ལ་རྒྱལ་ཕྲན་སོ་སོ་ལ་བགོ་བཤའ་བརྒྱབ་པ་རེད་ཟེར་བྱས་ནས་དེ་འདྲའི་ཅིག་གསུང་གི་ཡོད་རེད། ནང་ཆོས་ཡོངས་གྲགས་ལ། བྱས་ཙང་དེའི་འཕེལ་གདུང་གི་རིགས་ཟེར་དེ་དང་པོ་ནས་མང་པོ་ཡོད་དུས་སྒང་དེ་ནས་མར་ཆད་བྱས་བྱས་ནས་མྱ་ངན་མེད་ཀྱི་སྐབས་ལ་ད་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་མཆོད་རྟེན་དཔེ་མང་པོ་ཞེ་པོ་ཅིག་བཞེངས་པའི་ད་རྒྱ་ནག་དང་བོད་དང་ག་ས་ག་ལ་ཡོད་པ་དེ་ནང་ཆོས་ཡོངས་གྲགས་གསུང་གི་ཡོད་རེད་ད། བྱས་ཙང་དེ་འདྲའི་གི་མཆོད་རྟེན་ནང་ལོགས་ལ་སངས་རྒྱས་ཀྱི་རིགས་ཟེར་རིལ་བུ་རེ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 ་ག་ས་ག་ལ་བཞག་ཡོད་རེད་ཟེར་བྱས་ནས་དེ་འདྲའི་གསུང་སྲོལ་ད་ཡོངས་གྲགས་ཐོག་ནས་ཡོད་རེད་དང་། ལགས། དེ་འདྲ་རིན་པོ་ཆེ་ད་ལྟ་ཁྱེད་རང་གི་ད་ག་འབྲེལ་བ་ད་ཁྱེད་རང་གི་ད་ལན་དེ་འབྲེལ་བ་ཡོད་པ་ཅིག་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་དེ་ཨ་ནི་ད་ཆ་བརྒྱད་ལ་བགོ་བ་དེ་རུག་རུག་བཟོ་བྱས་ནས་84000་ལ་བགོ་བཤའ་བརྒྱབ་པ་རེད། 84000་ལ་བགོ་བ་བརྒྱབ་དེ་འདྲ་ཡིག་ཆ་ནང་ཐོན་ཡོང་གི། དེ་བྱེད་དུས་ཆ་བརྒྱད་དེ་84000་བགོ་ན་ད་དངོས་གནས་རིང་བསྲེལ་ར་ཅིག་ལྷག་ཡོད་ན་མེད་ན། དེ་མ་རེད། དེ་ད་ག་འདྲས་ངས་དེ་འདྲའི་ད་ལྟ་དྲི་བ་ནང་ལོགས་ལ་གསུངས་པ་དེ་རྩ་ནས་གོ་མ་ནི། ང་ཚོ་ནང་ཆོས་གསུང་དུས་སྒང་ལ་ད་ལྟ་མྱ་ངན་མེད་ཀྱི་སྐབས་ལ་ད་ལྟ་ང་ཚོ་མ་ག་དྷ་ལ་ཡུལ་མ་ག་དྷ་པ་ཚོ་ལ་ཐོབ་པའི་རིགས་ཟེར་དེ་ད་ས་ཡི་འོག་ལ་སྒྲོམ་བུ་ནང་ལོགས་ལ་སྦས་བཞག་པ་དེ་དཔེ་འཕེལ་གདུང་ཁྲི་གང་ཡོད་པ་དེ་ཡར་གོང་ནས་གོང་དུ་འཕེལ་བྱས་བྱས་ནས་མང་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་བས། མང་པོ་ཞེ་པོ་ཆགས་པ་དེ་ནས་མྱ་ངན་མེད་ཀྱིས་ཁོ་རང་ལ་དགོས་དུས་སྒང་ལ་དེ་ནས་ཁྲི་གང་ཞིག་ད་གང་དགོས་པ་དེ་བཏོན་བྱས་བྱས་ནས་འོ་དེ་ཡི་ད་འཕེལ་གདུང་གི་རིགས་ཟེར་དེ་འཕེལ་ཡོང་གི་ཡོད་རེད། ཁོ་རིལ་བུ་ད་མ་ཎི་རིལ་བུ་བཟོ་འདྲ་དེ་འདྲའི་ཆེ་ཆུང་ཅི་རིགས་པ་ཡོད་རེད། ཡང་འོ་དེ་འདུག་ཟེར་མར་བཀྲམ་པ་རེད་ཟེར་དེ་མ་གཏོགས་ཆ་བརྒྱད་དུ་བགོས་པ་ཆ་ཚང་ཚུར་བསྡུས་པ་རེད་ཟེར་ཅིག་ངས་མཇལ་མྱོང་མེད། ད་གོ་མ་སོང་ནའང་། དེ་ནས་རྒན་བྱམས་པ་བསམ་གཏན་ལགས། ད་ད་ལྟ་གོང་དེ་ང་ཚོ་ཡི་གེ་བསྟན་པ་དེ་ཁྱེད་རང་གི་དེ་ཚངས་པའི་ཡི་གེ་རེད་ཟེར་ཡ་དེ་ཁྱེད་རང་གི་དེ་ཀློག་གནང་ཐུབ་ཀྱི་འདུག་གས། ཀློག་ཐུབ་ཀྱི་ཡོད་ན་དེ་དོན་དག་དེ་ག་རེ་ཟེར་གྱི་འདུག་ཨིན་ཇི་དེ་ཚོ་ནུབ་ཕྱོགས་པ་དེ་ཚོ་ག་རེ་ཟེར་གྱི་འདུག་ཟེར་ན་དེ་སངས་རྒྱས་གཅིག་པོ་གི་དཔེ་དེ་རེད། སངས་རྒྱས་དང་དེ་ནས་སྐུ་མཆེད་དེ་ཚོ་གི་རིང་བསྲེལ་རེད་ཟེར་དེ་འདྲ་བྲིས་བཞག་འདུག་ཟེར་གྱི་འདུག་གལ་སྲིད་དེ་ཡིན་པ་ཡིན་ན་ཅིག་DNA་ར་དེ་འདྲ་གི་ཅིག་བརྟག་དཔྱད་ཅིག་ཡོད་ན་མེད་ན། གལ་སྲིད་མེད་པ་ཡིན་ན་དེ་སངས་རྒྱས་ཀྱི་རིང་བསྲེལ་ཡིན་པ་ང་ཚོ་ག་འདྲ་སེ་ཐག་ཆོད་ཀྱི་རེད། རེད། ད་ལྟ་དེ་སྔོན་དེར་ད་ལྟ་དྲི་བ་སྔོན་མ་དེ་གི་སྒང་ལ་ངས་ཏོག་ཙམ་གསལ་བཤད་ཞུ་བ། ལགས་སོ་ལགས་སོ། ང་ཚོ་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་རིང་བསྲེལ་དུམ་བུ་བརྒྱད་ལ་བགོ་བཤའ་བརྒྱབ་པ་རེད་ཟེར་འདི། མདོ་སྡེ་མྱང་འདས་ཀྱི་ནང་ལ་ཡོད་རེད། མདོ་མྱང་འདས་ཀྱི་ནང་ལ། མདོ་མྱང་འདས་འདི་སངས་རྒྱས་ཀྱི་སྐུ་མྱ་ངན་ལས་འདས་པའི་མཛད་པ་12་ཀྱི་ནང་ནས་སྐུ་མྱ་ངན་ལས་འདས་པ་འདི། ཨ་ནི་བཤད་མཁན་དེ་མདོ་སྡེ་མྱང་འདས་རེད། དེ་ཡི་མྱང་འདས་ཀྱི་ནང་ནས་ཡང་གནས་བརྟན་སྡེ་པའི་པཱ་ལི་གི་ནང་ལ་ཡོད་པའི་གནས་བརྟན་སྡེ་པའི་མདོ་མྱང་འདས་དེ་གི་ནང་ལ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་རིང་བསྲེལ་དེ་རྒྱལ་པོ་བརྒྱད་ལ་བགོ་བཤའ་རྒྱག་སྟངས་དང་དེ་རྗེས་དེ་གསལ་ཐག་ཆོད་ཡོད་རེད། དེ་གི་ནང་ལ་ཡོད་པ་དེ་རྗེས་དེ་ང་རང་ཚོ་བོད་ཀྱི་ཆོས་འབྱུང་ནང་ལ་ཡོད་རེད། དཔེར་ན་བུ་སྟོན་ཆོས་འབྱུང་ནང་ལ་ད་ག་རང་ཡོད་རེད། ད་ག་ནང་བཞིན་ཆོས་འབྱུང་གཞན་དག་ནང་ལ་ཡོད་ཀྱི་རེད། དེ་འཕྲོས་བཤད་བྱས་རེད་བ། ད་ད་ལྟ་འདི་ཁྱེད་རང་གིས་ཡི་གེ་འདི་ངས་ཀློག་ཤེས་ཀྱི་འདུག་གས་ཟེར་གསུང་གི་ཡོད་རེད། དེ་ཡི་གེ་འདི་ངས་ད་ཀློག་ཤེས་ཀྱི་མི་འདུག་ཡིན་ན་ཡི་གེ་འདི་གི་དང་པོ་ཐོག་མར་རྙེད་ཡོང་པའི་སྐབས་ལ་ཡི་གེ་འདི་དང་ད་ལྟ་རིང་བསྲེལ་འདི་རྙེད་ཡ་འདི་1898་ལ་རྙེད་པ་རེད། 1898་ལ་རྙེད་པ་དེ་གི་སྐབས་ལ། ཕྱི་རྒྱལ་གྱི་མཁས་པ་ཟེར་བ་རེད་པ། ད་དབྱིན་ཇི་ནུབ་ཕྱོགས་པའི་མི་རིགས། ཨ་ནི་རྒྱ་གར་གྱི་ཅིག་སྐད་དང་ཕྲན་བུ་ཕྲན་བུ་ཕྲན་བུ་ཤེས་མཁན་དེ་གྱད་དེ་གིས་འགྲེལ་བརྗོད་འདྲ་མ་འདྲ་བྱས་ཡོད་རེད། འགྲེལ་བརྗོད་འདྲ་མ་འདྲ་བྱས་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་འདིའི་སྒང་ལ་རྒྱ་གར་གྱི་མཁས་པས་ལས་ཀ་མང་པོ་བྱས་ཚར་རེད། ཚང་མ་བོད་དེ་ཆ་ཚང་མར་ཞུས་འགྲེལ་བཤད་དང་བཅས་པ་བརྒྱབ་བསྡད་ཡོད་རེད། འདི་ང་ཚོས་ཀློག་ཤེས་དང་མ་ཤེས་དཀའ་ལས་རྒྱག་དགོས་ཀྱི་ཡོད་མ་རེད། བྱས་ཙང་འདི་གི་ཡིག་ཕྲེང་གཉིས་ཡོད་པ་ནང་གི་ཡིག་ཕྲེང་མཐའ་མ་གཉིས་པ་འདི་གི་ནང་ལ་འདི་འདྲས་ཁ་སང་འདི་ད་ལྟ་རིང་བསྲེལ་ཡར་ཕུལ་ག་བཅར་མཁན་གྱི་ཤྲི་ལང་ཀའི་དགེ་སློང་དེ་ཡང་ཁོ་རང་ཡར་རིང་བསྲེལ་ཕུལ་ནས་མར་ལོག་ཕེབས་པའི་སྐབས་ལ་ལྡི་ལི་ལ་བཅར་འདྲི་ཅིག་ཞུས་སོང་ང་། རྒྱ་གར་གྱི་གསར་འགྱུར་གསར་འགོད་པ་ཅིག་གིས། དེ་གི་ནང་ལ་ཁོ་རང་གིས་གསལ་པོ་བྱས་ནས་འདི་གི་ཡིག་ཕྲེང་གཉིས་ཡོད་པའི་ཡིག་ཕྲེང་གཉིས་ཀྱི་ནང་ནས་ཡིག་ཕྲེང་འོག་མ་འདི་ཁོ་རང་གིས་ཡང་སེ་ཡང་སེ་སྐྱོར་གནང་གི་འདུག་ཨ། ད་ཡིག་ཚང་འདི་འདི་འདྲས་རེད། ཁོས་གི་འདིའི་ནང་ལ་འདི་འདྲས་ཞིག་འདུག་ཨ། ཨཡམ་ས་ལི་ལ་ནི་དཱ་ནེ་བུདྡྷ་ས་བྷ་ག་ཝ་ཏེ་ས་ཀི་ཡ་ནམ། འདི་བྲིས་འདུག་ཨ། ད་འདི་གི་དོན་དག་འདུག་ཟེར་ན། ལྟོ་དེ་བོར་བ་ཞིག་ལབ་ཡོང་ན། ཨཡམ་བྱས་ཟེར་ན་ཨཡམ་ཟེར་དུས་འདི་གི་དོན་དག་རེད། ཨ་ནི་ས་ཀི་ལ་ནི་དཱ་ནེ་ཟེར་དུས་ཙང་ནས་དེ་ལ་ད་ས་ཀི་ལ་ཟེར་འདི་ ཡུལ་མི་རང་བཞིན་པའི་སྐད། ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ་ཀོ་སྐད་ག་རེ་ཟེར་དགོས་རེད། ལེགས་སྦྱར་གྱི་སྐད་དང་དེ་ནས་ཕར་ག་རེ་ཟེར་དགོས་རེད། ད་མ་དག་པའི་བཟོ་འདྲ་ཅིག་ཕྱིན་པ་མ་གཏོགས། འདི་ལེགས་སྦྱར་གྱི་སྐད་ཀྱི་ཤ་རི་རམ་ཟེར་ཡ་དེ་རེད། ཤ་རི་རམ་ཟེར་དུས་ཙང་ནས་ད་ལྟ་འདི་རིང་བསྲེལ་འདི་རིང་བསྲེལ་ཁག་གསུམ་མམ་བཞི་ཡས་མ་ཡོད་པ་དེ་གི་ནང་ནས་ཤ་རི་རམ་གྱི་སྟུ་པ་ཟེར་ཡ་དེ་རེད། ཤ་རི་རམ་ཟེར་དུས་ཙང་ནས་ཁ་ཐུག་ལབ་ཡོང་ན་སངས་རྒྱས་ཀྱི་སྐུ་ལུས་ཀྱི་ཆ་ཤས། ཨ་ནི་ང་རང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལ་ཡང་གདུང་ཤ་རི་རམ་ཟེར་ལབ་ཡོད་རེད། སངས་རྒྱས་ཀྱི་སྐུ་གདུང་། སྐུ་རུས་ཀྱི་རུས་པའི་ཆ་ཤས། སངས་རྒྱས་ཀྱི་སྐུ་ལུས་ཀྱི་ཆ་ཤས་སྐུ་རུས་ཅིག་ཡིན་པ་དེ་ལ་གདུང་ཤ་རི་རམ་ཟེར་ནས་ཤ་རི་རམ་ཟེར་གྱི་ཡོད་རེད། བྱས་ཙང་དེ་ལ་ཡུལ་མི་རང་བཞིན་པའི་སྐད་ཀྱི་ནང་ལ་ཤ་ལི་ལ་ཟེར་ལབ་འདུག་ཨ་ནི་ནི་དཱ་ནེ་ཟེར་དུས་ཙང་ནས་ཤ་ལི་ལ་རིང་བསྲེལ་དེ་བླུགས་ས་ཀྱི་སྣོད་བྱས་པ། ད་འདི་བར་དུ་ཨི་ཡམ་ཤ་ལི་ལ་ནི་དཱ་ནེ་ཟེར་ཡ་འདི་ཐད་ཀར་ཁོ་རང་ལབ་ཡོང་ན། ཨ་ནི་རིང་བསྲེལ་གྱི་སྣོད་འདི་ཟེར་ཡ་གི་དོན་དག་རེད། དེའི་གི་རྗེས་ལ་བུདྡྷ་ས་བྷ་ག་བ་ཏེ་ཤཱཀྱ་ནམ་ཟེར་ཡ་འདི། ཨ་ནི་བུདྡྷ་ས་བྷ་ག་བ་ཏེ་ཟེར་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ཤཱཀྱ་རྣམས་ཀྱིས་ཟེར་གྱི་དོན་དག་རེད། ཚིག་ཁོ་རང་འདུག་ཟེར་ན། ད་འདི་བོད་སྐད་ཚུར་ཕལ་ཆེར་ཏོག་གོ་བདེ་པོ་རེད་ཟེར་ན། ཕལ་ཆེར་འདི་འདྲ་རེད་ཟེར་ན་གོ་བདེ་རེད་ཆགས་ས་རེད་བ། རིང་བསྲེལ་གྱི་སྣོད་འདི་ཤཱཀྱའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་གྱི་དོན་དག་རེད། དེ་ཡིན་དུས་ཙང་ནས་རིང་བསྲེལ་འདི། རིང་བསྲེལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་ཀྱི་ཆ་ཤས་ཨ་ནི་གདུང་ཤ་རི་རམ། ཨ་ནི་རིང་བསྲེལ་ཁག་བཞི་ཡོད་པའི་ནང་ནས་ཨ་ནི་གདུང་རྟེན་མཆོད་རྟེན་གདུང་རྟེན་གྱི་རིང་བསྲེལ་ཡིན་པ་དེ་དོགས་པ་ཐེ་ཚོམ་མི་དགོས་ཡ་རེད། འདི་ཡི་གེ་ད་ག་རང་གིས་ཁ་གསལ་པོ་བྱས་ནས་བྲིས་གནང་འདུག་བ། དེ་རེད། དེ་ད་སྔ་མོ་དེ་བ་ཡིན་ན། སྔོན་མ་དང་ཐོག་དེ་བ་ལ་ཡིན་ན། ཨ་ནི་འདི་གི་ཡི་གེ་འདི་ཕྱིར་འགྲེལ་བཤད་རྒྱག་སྟངས་དང་འདྲ་མ་འདྲ་ཡོད་པ་ཡིན་ཙང་། ད་ལྟ་ཁྱེད་རང་གི་གསུང་ཡས་ཀྱི་ཤཱཀྱའི་སྤུན་རེད་གཅིག་རེད་ཟེར་ཏེ་ཡིག་ཕྲེང་དང་པོ་དེ་གི་ནང་ལ་གཅིག་དེ་འདྲའི་བཟོ་འདྲ་གོ་ནས་གོ་རྒྱུ་ཡོད་མཁན་ཚིག་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་དེ་དོགས་པ་ཐེ་ཚོམ་ཕལ་ཆེར་གོ་ཡ་ཡོད་མ་རེད། རྒྱ་གར་གྱི་མཁས་པ་མང་པོས་དེ་ལ། རྒྱ་གར་གྱི་མཁས་པས་སོ་སོའི་སྐད་ཤེས་ཀྱི་ཡོད་རེད། སྐད་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་རེད། ཡི་གེ་གི་འགྲོ་སྟངས་ཤེས་ཀྱི་ཡོད་རེད། ཚིག་སྦྱོར་འགྲོ་ཤེས་ཀྱི་ཡོད་རེད། ཨ་ནི་ཡུལ་མི་རང་བཞིན་པའི་སྐད་ལ་ཡིན་ན་ཡང་རྙིང་པ་དང་ཕྱིས་སུ་ཡིན་མཁན་གྱི་བར་ལ་ཁྱད་པར་ཡོད་རེད། དེ་གྱད་ཀྱི་ཁྱད་ཆོས་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་འདི་སྒང་ལ་ཁོང་ཚོས་གསལ་པོ་བྱས་ནས་འགྲེལ་བཤད་བརྒྱབ་བཞག་པའི་དེབ་ཁོ་རང་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཚོའི་གི་འདི་གི་དུས་ཚོད་དེ་ཡང་འདི་ཆོས་རྒྱལ་མྱ་ངན་མེད་ཀྱི་སྔོན་གྱི་ཨ་ནི་ཡིག་རིགས་རེད་ཟེར་ནས། འོ་དེ་ཡིག་རིགས་ཁུངས་ལ་བཏང་ཡོད་རེད། འོ་དེ་རེད་ལ། ལགས་སོ། ད་དེ་ནས་རྒན་བྱམས་པ་བསམ་གཏན་ལགས་མུ་མཐུད་ནས་ཁྱེད་རང་ཡིན། ད་ད་ལྟ་རྙེད་ས་དེ་ནི་རྒྱ་གར་ནས་རྙེད་པ་རེད། ད་མཐའ་མ་ཨ་ནི་འདི་རིང་བསྲེལ་འདི་སླེབས་ས་དེ་ནི་སིང་ག་ལ། སིང་ག་ལ་ནས་ཨ་ནི་དེའི་ནང་གི་གཅིག་ད་རྒྱལ་བ་རིན་པོ་ཆེ་བོ་སིང་ག་ལ་ག་འདྲ་བྱས་ནས་སླེབས་པ་རེད། ཨོ་རེད། ད་འདི་ཁྱེད་རང་དྲག་པོ་གསུངས་སོང་། འདི་ཁ་སང་རིང་བསྲེལ་ཕུལ་ག་བཅར་མཁན་གྱི་ཤྲི་ལང་ཀའི་དགེ་སློང་ཁོ་རང་གི་མཚན་ལ་ཨ་ནི་ཝར་ས་དུ་བེ་མ་ཧིན་དཱ་ཝན་ས་གསུང་གི་འདུག་བ། ཁོ་རང་ཡར་རིང་བསྲེལ་དེ་ཡར་ཕུལ་གནང་ན་ཡང་ཨ་ནི་དེ་ནས་མར་ལོག་ཕེབས་པའི་སྐབས་ལ་ལྡི་ལི་ལ་བཅར་འདྲི་ཞུས་སོང་ཟེར་ངས་ཞུས་ཡིན་པ། བཅར་འདྲི་ཞུས་པའི་སྐབས་ལ་ཁོ་རང་གིས་འདི་གསུངས་སོང་བ། རིང་བསྲེལ་འདི་ཨ་ནི་ཀ་པིལ་ཝསྟུ་ད་ལྟ་པི་པ་ར་ཟེར་ཀ་པིལ་ཝསྟུ་རྒྱ་གར་ས་ཆ་དེ་ནས་ཐོན་ནས་རིང་བསྲེལ་འདི་ཤྲི་ལང་ཀ་ལ་སོན་སྟངས་དང་ཤྲི་ལང་ཀ་ལ་འབྱོར་སྟངས་དེ་ཁོ་རང་གིས་དེ་དུས་གསལ་པོ་གསུངས་སོང་ཨ། ཁོ་རང་གིས་ག་རེ་གསུངས་སོང་ཟེར་ན་འདི་གསུངས་སོང་ཨ། ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་རིང་བསྲེལ་འདི་རྙེད་པ་བྱས་རེད་བ། རིང་བསྲེལ་འདི་རྙེད་མཁན་འདི། ཨོ་རིང་བསྲེལ་འདི་སྟོན་མཁན་འདི་ད་ལྟ་ཁ་སང་ཤྲི་ལང་ཀའི་ཁོ་རང་གི་དགེ་སློང་འདི་གི་མར་འགྲེལ་བཤད་སྐྱོན་སྟངས་ནང་བཞིན་བྱས་ན་ཁོ་རང་གི་འདི་ག་རེ་ཟེར་དགོས་རེད། རིང་བསྲེལ་འདི་སྔོག་འདོན་གནང་མཁན་དེ་ཀ་ནིང་གམ་ཡིན་པའི་བཟོ་འདྲ། ཀ་ནིང་གམ་གྱི་མིང་བཅས་བོས། ཨ་ནི་དེ་ནས་པེ་པེ་ཟེར་མཁན་དེ་ཡང་མིང་གཅིག་བོས། གཉིས་ཆ་བོས་ནས་བོས་གནང་སོང་ང་། ཡིན་ན་ཡང་ཀ་ནིང་གམ་གྱིས་ཨ་ནི་པི་པར་བ་དང་དེ་གི་གཡས་གཡོན་ནས་འདི་གྱད་དེ་སྔོག་འདོན་བྱས་པའི་ལོ་རྒྱུས་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་ཀ་ནིང་གམ་གྱིས་ནང་པའི་གནས་དེ་གྱད་སྔོག་འདོན་བྱས་དང་ལས་ཀ་བྱས་ཀྱི་དུས་ཚོད་དེ་1860 རེ་གྲངས་ནས་85ཡས་མས་དེའི་དུས་ཡུན་རེད། ད་ལྟ་འདི་རྙེད་འདི་1898རེད། དེ་རེད། གཅིག་ནི་དུས་ཚོད་ཀྱི་ཁྱད་པར་རེད། གཉིས་ནས་དེ་རེད། ཨ་ནི་དེ་གི་ནང་ལ་ཁོ་རང་ག་རེ་གསུངས་སོང་ཟེར་ན་འདི་གསུངས་སོང་ང་། རིང་བསྲེལ་འདི་རྙེད་པ་དེ་གི་སྣོད་ཀྱི་སྒང་ལ་བྲིས་པའི་ཡི་གེ་དེ། ཨ་ནི་སྐབས་དེ་དུས་ད་ཕྱི་རྒྱལ་མཁས་པ་ཡིན་རྒྱུ་ར་འདྲ་མི་མང་པོ་ཅིག་ལ་ཕར་བསྟན་པའི་སྐབས་ལ་འགྲེལ་བཤད་རྒྱག་སྟངས་དང་ཕྲན་བུ་ཕྲན་བུ་མ་འདྲ་བྱུང་བ་ཡིན་ཙང་། ཨ་ནི་པེ་པེ་ཟེར་མཁན་འདི་གི་པེ་པེ་ཟེར་མཁན་དེ་ཌབ་ལུ་པེ་པེ་ཟེར་ཕྱི་རྒྱལ་གྱི་མིང་ད་ལྟ་ པི་པར་བ་གི་ས་ཆ་དེ་སྔོག་འདོན་བྱེད་མཁན་དེ་རེད། ཁོ་རང་གིས་པི་པར་བ་ཟེར་མཁན་དེ་སྔོག་འདོན་བྱས་ནས། ཨ་ནི་མཆོད་རྟེན་གྱི་རྙིང་པ་གཅིག་གི་ནང་ལོགས་ནས་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་པའི་བུམ་པ་ད་ལྟ་འདི་དང་། ཨ་ནི་འདི་དང་དེ་དང་དེ་འདྲ་མང་པོ་ཅིག་ཐོན་པ་རེད། ད་ཐོན་པ་ཡིན་ཙང་ཡི་གེ་དེ་ཁོས་ཀློག་མ་ཤེས་པ་ཡིན་ཙང་ཡི་གེ་དེ་ཀློག་ཡ་དེ་མི་མང་པོ་ཅིག་ལ་ཁོས་སྐད་ཆ་དྲིས་ཡོད་འདུག་བ། སྐད་ཆ་དྲིས་པའི་ནང་ནས་ཁ་སང་དགེ་སློང་དེ་གིས་གསུང་ཡ་བྱས་ན། ཨ་ནི་སྐད་ཆ་དྲི་ས་གཅིག་དེ་སྐབས་དེ་དུས་ཀྱི་ཤྲི་ལང་ཀ་གི་དགེ་སློང་། ད་ཁོ་རང་ཁ་སང་སྒྲ་དེ་ཡག་པོ་རང་གོ་གི་མི་འདུག་མ་གཏོགས། སྲེཤ་ཊི་སུ་བུ་ཏི་ཟེར་མཁན་གྱི་དགེ་སློང་མཁས་པ་ཅིག་ཡོད་པ་དེ་ལ་ཨ་ནི་ཡི་གེ་འདི་གི་གོ་དོན་ག་རེ་རེད་ཤག་ཟེར་ནས་དེ་དྲིས་པ་རེད། དེ་གསུངས་སོང་བ། ཤྲི་ལང་ཀའི་དགེ་སློང་དེ་ལ། ཤྲི་ལང་ཀའི་དགེ་སློང་དེ་དྲིས། ཨ་ནི་ཤྲི་ལང་ཀའི་དགེ་སློང་དེ་དེ་དུས་དཔེ་ཁོ་ཞེ་དྲག་ཁོ་རང་ཞེ་དྲག་མཁས་པ་ཆེན་པོ་རེད། ཨ་ནི་སྐད་གྲགས་ཡོད་རེད། ཨ་ནི་ཁོ་རང་ལ་དྲིས་པ་རེད། དེ་གསུངས་སོང་ང་། ད་འདི་གསུང་དུས་ཙང་ནས་ཕལ་ཆེར་པེ་པར་པི་འདི་ག་ས་པེ་པེ་གི་ད་ལྟ་རིང་བསྲེལ་སྔོག་འདོན་བྱེད་མཁན་གྱི་ཕྱི་རྒྱལ་གྱི་མི་དེ་གིས་ཤྲི་ལང་ཀ་དེ་དེ་དུས་འཛམ་བུ་གླིང་གི་ནང་ནས་པཱ་ལི་གི་སྐད་དང་དེ་སྐད་དེ་ཡག་པོ་ཤེས་མཁན་མཁས་པ་ཤེས་མཁན་རེད། བྱས་ཙང་གཅིག་བྱེད་དུས་ཁོ་རང་གི་འདི་པཱ་ལི་སྐད་དང་དེ་སྐད་དང་འབྲེལ་བ་འདྲ་པོ་ཅིག་ཡོད་པ་ཡིན་ཙང་ཕལ་ཆེར་གཅིག་བྱས་ན་ཁོང་ཚོས་ཤེས་ཀྱི་མེད་འགྲོ། གོང་ནས་ཕལ་ཆེར་ཁོ་རང་ལ་མར་རིང་བསྲེལ་འདི་གི་ཡི་གེ་འདི་མར་ཀློག་ཡས་བསྐུར་གནང་པ་རེད། ཁ་སང་གསུངས་སོང་ང་། བསྐུར་གནང་པ་རེད། ད་ཨ་ནི་བསྐུར་གནང་ནས་ཨ་ནི་ཁོས་གི་ཀློག་པ་རེད་ཟེར་ནས་ཁ་སང་དགེ་སློང་གིས་དེ་གསུངས་སོང་། ཡིན་ན་ནམ་རྒྱུན་ཡི་གེ་འདི་གི་འགྲེལ་བརྗོད་བྱས་ཡ་དང་དེ་གྱད་ཀྱི་ནང་ལ་སི་རི་ལང་ཀའི་ད་ལྟ་དགེ་སློང་དེ་གི་སྔོག་འདོན་བྱས་མ་རེད། དེ་གི་འགྲེལ་བཤད་བརྒྱབ་པ་དེ་འདྲའི་ལོ་རྒྱུས་ཡོད་མ་རེད། ད་དོན་དག་ཡིན་ཉིད་དེ་ཕལ་ཆེར་ཤྲི་ལང་ཀའི་དགེ་སློང་དེ་ལ་བུམ་པ་འདི་གི་སྒང་གི་ཡི་གེ་འདི་གོ་དོན་ག་རེ་རེད་གསུངས། ཨ་ནི་བཀའ་མོལ་སྐད་ཆ་དྲིས་པ་ཡིན་ཙང་དེ་གི་ཞོར་ལ་ཨ་ནི་རིང་བསྲེལ་ཡང་མང་ཉུང་ལ་མ་ལྟོས་པའི་རིང་བསྲེལ་ཕྲན་བུ་གཅིག་ཁོ་རང་གིས་བསྐུར་གནང་ཡོད་འདུག་ག་འོ་དེ་གསུངས་སོང་ང་། བསྐུར་གནང་བ་རེད་ཟེར་ནས་ཤྲི་ལང་ཀའི་འདི་པི་པར་བ་ཀ་པིལ་ཝ་སྟུ་ནས་ཐོན་ནས་ཤྲི་ལང་ཀ་ལ་འབྱོར་སྟངས་དེ་ཁ་སང་དགེ་སློང་ཁོ་རང་གིས་འགྲེལ་བཤད་སྐྱོན་གནང་སོང་ང་། ལགས་ལགས་ལགས། དེ་ངས་ཅི་རེད། ཡང་ཁོ་རང་གིས་གཞན་པ་གཅིག་ན་ག་རེ་ཟེར་གྱི་འདུག་ཟེར་ན། དབྱིན་ཇིའི་གཞུང་གིས་ཁོ་རང་གི་ད་ཕྱག་རོགས་གནང་ཙང་ཨ་ནི་སིང་ག་ལའི་དགེ་སློང་དེ་ད་སྐུ་ཡོན་ཅིག་ཕུལ་གི་ཡིན་ཟེར་དུས་ན་ང་སྐུ་ཡོན་པེ་ཤ་ར་དེ་ང་གཅིག་ག་ར་མི་དགོས་ཏེ། གལ་སྲིད་ང་རེ་བ་གཉིས་ཡོད། གཅིག་དེ་རིང་བསྲེལ་དེ་ནང་ནས་ང་ཏོག་ཙམ་ཅིག་སྤྲད་རོགས་བྱེད། གཉིས་ནས་ཨ་ནི་ད་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་ཨ་ནི་སྡོང་ཕྲུག་ཅིག་ང་ཅིག་སྤྲད་རོགས་བྱེད་ཟེར་ནས་དུས་དབྱིན་ཇིའི་གཞུང་གིས་སྤྲད་ནས་ཨ་ནི་དུས་སིང་ག་ལ་སླེབས་སྟངས་དེ་འདྲ་རེད་ཟེར་དབྱིན་ཇིའི་ནང་དེ་འདྲ་དེ་འདྲ་ཐོན་ཡོང་གི་འདུག་ད་ད་ལྟ་རྒན་ལགས་ཀྱིས་གསུང་དུས་དེ་གསལ་བོ་ཅིག་བྱུང་སོང་། དེ་ནས་ད་ཡང་འདི་རིན་པོ་ཆེ་ད་ཅིག་སིང་ག་ལའི་དགེ་སློང་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་རིང་བསྲེལ་ཕུལ་བ་མ་ཟད། རྒྱལ་བ་རིན་པོ་ཆེ་སིང་ག་ལ་གདན་འདྲེན་ཞུ་ཡ་ར་ཐེངས་མ་མང་པོ་ཁོང་ཚོ་གིས་ཅིག་ད་འབད་བརྩོན་བྱས་ཨ་ནི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་ཨ་ནི་སིང་ག་ལ་ཕེབས་མ་ཐུབ་ཡ་དེ་འདྲ་ཟིག་རེད། དེ་འདྲ་བྱུང་ཡོད་ས་རེད་བ། ལགས་འོང་། ད་དེ་ཁ་སང་ད་ཉེ་ཆར་ང་ཚོ་བཀའ་མོལ་བྱུང་ཡ་དེ་དེ་རེད། རྩ་བའི་སྤྱིར་བཏང་འདས་པའི་ལོ་བཅུ་གྲངས་ཀྱི་ནང་ལོགས་ལ། ཉེ་བའི་ལོ་བཅུ་གྲངས་ཅིག་གི་ནང་ལོགས་ལ་ད་བོད་པ་དང་ཤྲི་ལང་ཀ་བར་ལ་དམིགས་བསལ་གྱི་འབྲེལ་བ་ད་ཅིག་འབུར་དུ་དོད་པ་ཞུ་ན་རེད། ཅིག་མངོན་གསལ་དོད་པོ་གང་ལ་གང་འཚམ་ཆགས། ད་ག་ནང་བཞིན་ཤྲི་ལང་ཀ་ནས་ཚུར་སྐུ་མདུན་མཇལ་ཁ་ལ་བཅར་མཁན་ཡང་ཅིག་ཇེ་མང་ཇེ་མང་དང་། སྐུ་མདུན་གྱི་མཛད་པ་ལ་ཐུགས་སྣང་ཡོད་མཁན་དེ་ཇེ་མང་ཇེ་མང་ཕྱིན་འདུག་ཟེར་བྱས་ནས། ད་ད་ལྟའི་ཆ་ལ་ཤྲི་ལང་ཀའི་གི་ད་ནང་བསྟན་ཞུ་ན་རེད། བོད་པའི་གི་ནང་བསྟན་ཞུ་བ་ཡིན་ན་རེད། གང་ལྟར་བོད་དང་སིང་ག་ལ་བར་གྱི་མཐུན་ཚོགས་དེ་འདྲ་ཡང་བཙུགས་བྱས་ནས་དེ་འདྲའི་གི་བརྒྱུད་རིམ་ཅིག་སྒང་ལ་འགྲོ་བསྡད་པ་དེ་འདྲ་ཆགས་བསྡད་ཤག་ལགས། ད་དེ་ནས་རིང་བསྲེལ་འདི་ཨ་ནི་ཅིག་ད་རྡ་རམ་ས་ལ་གི་ཅིག་བཞུགས་སུ་གསོལ་ས་དེ་ག་པར་བཞག་གི་རེད། ཨ་ནི་ཅིག་མང་ཚོགས་ཀྱིས་རྟག་པར་ཅིག་མཇལ་ཡ་ར་དེ་འདྲ་ཡོད་རེད་ཡོད་མ་རེད། ཨ་ནི་ང་ཚོ་ཅིག་རྗེས་མ་བོད་ལ་ལོག་ཡ་ར་དེ་འདྲ་གོ་སྐབས་ར་ཅིག་བྱུང་པ་ཡིན་ན་ད་འདི་བོད་ལ་ཁྱེར་ཆོག་གི་རེད། ཡང་རྒྱ་གར་གཞུང་གི་ཅིག་ཁྲིམས་ར་དེ་འདྲའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཕུལ་བ་ཡིན་ན་ཡང་རྒྱ་གར་ནས་བཞག་དགོས་ཡ་དེ་འདྲ་ཆགས་ཀྱི་རེད། དེ་ད་ཞུ་ཤེས་མ་སོང་། རྩ་བའི་ད་ལྟའི་ཆ་ལ་ད་འཛིན་སྐྱོང་ནང་ལོགས་ལ་བཞུགས་སུ་ཡོད་རེད། ད་གང་བཞུགས་བསྡད་ཡོད་རེད། ཨ་ནི་མི་མང་ལ་མཇལ་ཁ་དེ་ཡང་ཡོང་གི་རེད་བསམ་གྱི་འདུག་ད་འདི་མ་གཏོགས་པའི་དེ་ལས་བརྒལ་ནས་མ་འོངས་པ་ལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ད་ད་ལྟ་གི་ཞུ་སྟངས་ཤེས་མ་སོང་། ད་དེ་ནས་རིན་པོ་ཆེ་མུ་མཐུད་ནས་ཡིན། དེ་ནས་ད་ཅིག་ཐའི་ལེན་ཌི་ཡིན་ན་རེད། ཅིག་ད་ག་ས་ག་ན་ཅིག་རྒྱ་གར་འདྲ་དུ་བ་ཅིག་རིང་བསྲེལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་རེད་ཟེར། ཐའི་ལེན་ནས་ང་མཇལ་མྱོང་། ཝ་ར་ཎ་སི་ནས་མ་ཧཱ་བོ་དྷི་གི་དུ་བ་མཆོད་རྟེན་ནས་ང་ཐེངས་མ་གཅིག་ཅིག་མཇལ་མྱོང་། དེ་འདྲ་ཟེར་ཡ་འདུག་ཡང་བོད་ལ་ཅིག་རྒྱ་ནག་དུ་བ་རིང་བསྲེལ་ཟེར་ཡོད་རེད་ཟེར་དེ་འདྲ་ཟེར་གོ་ཡ་འདུག་བོད་ལ་རིང་བསྲེལ་ཡོད་རེད་ཟེར་དེ་འདྲ་ཅིག་བོད་ཀྱི་སྟོད་སྨད་བར་གསུམ་ལ་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་རེད་ལ། ད་དེ་དཔེ་ཆ་བཞག་ན་དཔེ་མཚོན་གསལ་ཤོས་དེ་སྐུ་ཕྲེང་13པའི་སྐབས་ལ། རྒྱལ་དབང་སྐུ་ཕྲེང་13པ་རྒྱ་གར་ལ་ཕེབས་དུས་སྒང་ལ། སངས་རྒྱས་ཀྱི་རིང་བསྲེལ་ཅིག་གནང་ཕེབས་བྱེད་ཅིང་དེ་མར་བོད་ལ་གནང་ཕེབས། ད་ཕོ་བྲང་ན་བཞུགས་པ་དང་སླར་ཡང་ད་སྐུ་མདུན་ཚུར་སྐུ་ཕྲེང་14་པ་མཆོག་ཚུར་ཕེབས་དུས་སྒང་ལ་རིང་བསྲེལ་དེ་ནས་ད་ཆ་ཤས་ཅིག་ཡིན་ན་གང་ལྟར་དུམ་བུ་ཅིག་རིང་བསྲེལ་དེ་ཚུར་གནང་ཕེབས་ཡ། འོ་དེ་ད་ཡང་ཡོངས་གྲགས་སྐུ་མདུན་ནས་གསུངས་ཡོད་རེད་ལ། དེ་རིང་བསྲེལ་ཚུར་གནང་ཕེབས་པ་དེ་ད་ལྟ་ཡང་ཕོ་བྲང་ནང་ལོགས་ལ་བཞུགས་བཞིན་པ་འདུག་སེ་ཆགས་ཀྱི་ཡོད་རེད་ལགས། དེ་རྒན་བྱམས་པ་བསམ་གཏན་ལགས། ད་ལྟ་རྒྱ་གར་གཞུང་ན་ཅིག་ད་ཉེ་ཆར་ཐའི་ལེན་དུ་བ་རེད། སོག་ཡུལ་དུ་བ་ཡིན་ན་རྒྱ་གར་ནས་རིང་བསྲེལ་དེ་འདྲ་ཕར་བཏང་བྱས་མི་མང་མཇལ་ཁ་བཏང་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་རྒྱ་གར་གྱི་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་དེ་འདྲ་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་རྒྱ་གར་གྱི་སངས་རྒྱས་རིང་བསྲེལ་དེ་ཀ་པིལ་བ་སྟུ་གི་རིང་བསྲེལ་དེ་ཁོང་གི་རེད་པས། ཡང་ས་ཆ་གཞན་པ་གི་རྙེད་པ་དེ་རེད། དེ་འདི་ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་དེ་ཚོ་གང་ནས་རག་རེད། ཨ་ལས། ད་དེ་ང་ཡག་པོ་རང་དྲན་གྱི་མི་འདུག་ཤཱ་རིའི་བུ་གི། ཤཱ་རིའི་བུ་ཡིན་ད་ཕལ་ཆེར་ཤཱ་རིའི་བུ་ཡིན་ན་མོའུ་འགལ་བུ་ཡིན་ན་གཅིག་གི་རིང་བསྲེལ་དེ་མ་ནས་སང་ཅི་ནས་རྙེད་པ་རེད། སང་ཅི་ནས། ད་ང་གསལ་པོ་རང་དྲན་གྱི་མི་འདུག་ཕལ་ཆེར་ཤཱ་རིའི་བུ་མིན་འགྲོ། ཡང་ན་མོའུ་འགལ་བུ་འདི་ནས་གཅིག་མ་ནས་སང་ཅི་ནས་རྙེད་པ་རེད། གཅིག་རེད། ཨ་ནི་ད་གཅིག་དེ་ག་བ་ནས་ཡིན་ན་ད་ང་ཡག་པོ་རང་དྲན་གྱི་མི་འདུག་གཅིག་དེ་ཡག་པོ་རང་དྲན་གྱི་མི་འདུག་རེད་པ། ཕལ་ཆེར་ད་ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་རེད་ཟེར་ནས་ཡོད་རེད་པ། ཕལ་ཆེར་ཡོད་རེད། ཡོད་པ་དེ་ཁུངས་མེད་ལུང་མེད་ཡིན་གྱི་མ་རེད། ག་རེ་ཟེར་ན། ད་ལྟ་འདི་རིང་བསྲེལ་འདི། ད་ལྟ་རིང་བསྲེལ་འདི་ད། འདི་ག་རེ་ཟེར་དགོས་རེད་མ། མཆོད་རྟེན་གྱི་ནང་ལ་བཞུགས་སུ་གསོལ་ཡས་དེ། ཡོངས་གྲགས་བཤད་སྟངས་ནང་བཞིན་བྱས་ན་འདི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ། ཨ་ནི་སངས་རྒྱས་རིང་བསྲེལ་འདི་རྒྱལ་པོ་བརྒྱད་ལ་བགོ་བཤའ་བསྐྱོན་ནས། ཨ་ནི་རྒྱལ་པོ་དེ་དང་དེ་གིས་རང་གི་སྐལ་བ་དེ་རང་གི་ལུང་པའི་ནང་ལ། ཨ་ནི་མཆོད་རྟེན་གྱི་གཟུངས་གཞུག་ལ་བཞུགས་སུ་གསོལ་ནས་མཆོད་རྟེན་བརྒྱད་བཞེངས་པ་རེད་ཟེར་འདི་ཡོངས་གྲགས་རེད་བ། ནམ་རྒྱུན་ང་ཚོ་འདི་ཡོངས་གྲགས་རེད། འདི་ད་ལྟ་གོང་དུ་ཞུས་པ་ནང་བཞིན། མདོ་སྡེ་མྱང་འདས་ཀྱི་ནང་ལ་དཔེ་གསལ་པོ་ཡོད་རེད། ལྷག་པར་དུ་པཱ་ལི་གི་མདོ་སྡེ་མྱང་འདས་ནང་ལ་དཔེ་གསལ་པོ་ཡོད་རེད། མདོ་སྡེ་པཱ་ལིའི་སྐད་ལ་ཡོད་པའི་མདོ་སྡེ་མྱང་འདས་དེ་སངས་རྒྱས་ཀྱི་མཛད་པ་ཐ་མ་མྱ་ངན་ལས་འདས་པའི་མཛད་པ་དེ་རེད། དེ་ཡིས་སངས་རྒྱས་མྱ་ངན་ལས་འདས་པའི་མ་འདས་པའི་སྔོན་དང་འདས་ཚར་བའི་རྗེས་ཀྱི་ཕལ་ཆེར་ཟླ་བ་3་ཡས་མས་ཀྱི་ཨ་ནི་གནས་ཚུལ་དེ་གྱད་དེ་དཔེ་བང་བསྒྲིགས་ནས་གསལ་པོ་བྱས་ནས་དེ་ནང་ལ་ཡོད་རེད། ཨ་ནི་དེ་གི་ནང་ལ་རིང་བསྲེལ་བརྒྱད་བཞེངས་པ་རེད་བ། རིང་བསྲེལ་བརྒྱད་བཞེངས་པ་རེད། ཨ་ནི་དེ་གྱད་དེ་གི་ནང་ནས་ད་ལྟ་འདི་ཡང་ད་ལྟའི་རིང་བསྲེལ་འདི་རྙེད་པ་འདི་དེ་རྒྱལ་པོ་གི་གང་ནང་གི་གང་རུང་ཅིག་དེ་རྒྱལ་པོའི་ནང་གི་ཀ་པིལ་ཝ་སྟུ་གི་ཤཱཀྱའི་གི་སྐལ་བ་དེ་བཞུགས་སུ་གསོལ་བའི་ཨ་ནི་རིང་བསྲེལ་དེ་ཡིན་ན། ཨ་ནི་འདིའི་ནང་ལ་ཡི་གེ་བྲིས་འདུག་བ། འདིའི་སྒང་ལ་ཡི་གེ་བྲིས་འདུག་བ། འདིའི་སྒང་ལ་སུའི་རིང་བསྲེལ་ཡིན་པ་དེ་ཡི་གེ་བཀོད་བསྡད་ཡོད་ན། ཨ་ནི་དེའི་གི་བྱེས་ཀྱི་རིང་བསྲེལ་དེ་གྱད་ལ་བཀོད་དགོས་རེད་བ། ད་ཤཱ་རིའི་བུ་དང་མོའུ་འགལ་གཉིས་ཀྱི་བུ་ནང་ནས་གཅིག་ཕལ་ཆེར་ཤཱ་རིའི་བུ་མ་རེད་པས། གཅིག་སངས་རྒྱས་ཞལ་བཞུགས་པའི་སྔོན་ལ་མྱ་ངན་ལས་འདས་པ་དེ་རེད་བ། འདས་པ་རེད་བ། གཅིག་རྗེས་ལ་བཞུགས་ཡོད་རེད་བ། བྱས་ཙང་ཕལ་ཆེར་རིང་བསྲེལ་གང་ནས་རྙེད་པ་དེ་ནས་སུའི་རིང་བསྲེལ་ཡིན་པ་དེ་ཕལ་ཆེར་ཡི་གེ་རྙེད་ཡོད་རེད་བསམ་གྱི་འདུག་ད་དེ་ནས་རྒན་བྱམས་པ་ད་མཐའ་མ་དེ་ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། ཨ་ནི་ད་ཆ་བརྒྱད་ལ་བགོ་བའི་དེ་ནས་ཀ་པིལ་ཝ་སྟུ་དེ་མིན་པའི་གཞན་པ་བདུན་གྱི་དེ་རིང་བསྲེལ་དེ་ཚོ་རྙེད་ཡོད་རེད་ཡོད་མ་རེད། ཨ་ལས། དེ་འདི་འདྲ་རེད། ད་རང་བརྒྱད་རིང་བསྲེལ་བརྒྱད་བཞེངས་པ། མཆོད་རྟེན་བརྒྱད་བཞེངས་པ་དེའི་གི་ནང་ནས་ཆོས་རྒྱལ་མྱ་ངན་མེད་ཀྱི་རིང་བསྲེལ། ད་ལྟ་མཆོད་རྟེན་བརྒྱད་པོ་དེའི་གི་ནང་ནས་མཆོད་རྟེན་བདུན་ཁ་བསྔོགས་པ་རེད་བ། མཆོད་རྟེན་བདུན་ཁ་བསྔོགས་ནས་དེའི་གི་ནང་ནས་རིང་བསྲེལ་བཏོན་ནས། བཏོན་ཟེར་དུས་ཙང་ནས་ཚང་མ་བཏོན་ནས་དེ་མཆོད་རྟེན་ད་གའི་ནང་ལ་རིང་བསྲེལ་ཅི་ཡང་མེད་པའི་དོན་དག་མ་རེད་བ། མཆོད་རྟེན་དེའི་གི་ནང་ནས་རིང་བསྲེལ་ག་རོག་ཅིག་བཏོན་ནས། ཨ་ནི་སངས་རྒྱས་ཀྱི་གནས་དང་ས་ཁུལ་གཞན་དག་མང་པོ་ལ་མཆོད་རྟེན་ད་ནམ་རྒྱུན་ཡོངས་གྲགས་ལ་ད་མཆོད་རྟེན་84000་ཟེར་གི་བ་རེད། ད་84000་ཟེར་དུས་དེ་ད་གྲངས་ཀ་ད་ཏག་ཏག་ངས་གོ་གི་མ་རེད་བ། རིང་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་སངས་རྒྱས་ཀྱི་རིང་བསྲེལ་དེ་ད་ལྟ་མཆོད་རྟེན་བརྒྱད་པོ་དེ་གི་ནང་ལོགས་ནས་བདུན་ཁ་བསྔོགས་ནས་དེ་གི་ནང་ནས་རིང་བསྲེལ་བཏོན་ནས། རིང་བསྲེལ་བཏོན་པ་དེ་གྱད་དེ་ས་ཁུལ་མང་པོ་ཞིག་ལ་ཆ་བགོས་བྱས་ནས་བགོས་ནས། ཨ་ནི་མཆོད་རྟེན་མང་པོ་ཅིག་བཞེངས་ཡོད་རེད་བ། དེ་བཞེངས་པ་དེ་གི་དཔེ་མཚོན་གཅིག་དེ་ད་ལྟ་ང་ཚོ་སཱར་ནཱཐ་ཡོད་མཁན་གྱི་དེའི་སྐབས་ལ་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་བཞུགས་སུ། སངས་རྒྱས་ཀྱི་སྐུ་གདུང་རིང་བསྲེལ་གཟུངས་གཞུག་ལ་བཞུགས་སུ་གསོལ་ནས་བཞེངས་པའི་མཆོད་རྟེན་དེ་གྱད་དེ་ལ་མིང་ཁོ་རང་ཡང་དྷརྨ་རཱ་ཇི་ཀ་སྟུ་པ་ཟེར་གྱི་ཡོད་རེད། ལགས་སོ། དེ་ང་ཚོ་ད་ལྟ་སཱར་ནཱཐ་ ད་ང་ཚོ་ཅིག་འདི་མུ་མཐུད་ནས་དངོས་གནས་ཅིག་བགྲོ་གླེང་མུ་མཐུད་བྱེད་དགོས་བསམ་སོང་། ད་ང་ཚོ་སྐབས་སུ་བབས་པའི་ཨ་ནི་དེ་རིང་ཨ་ནི་དུས་ཚོད་འདི་ནས་ལས་རིམ་འདི་ནས་མཇུག་བསྡུ་དགོས་བྱུང་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་དང་། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་བྱམས་པ་བསམ་གཏན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་ནས་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་རིན་པོ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། དེ་ནས་ལས་རིམ་རྗེས་མ་མཇལ་ཡོང་།